སློབ་ཚན་21པ། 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 གྲངས་ཚིག་དང་ཚེས་གྲངས་དང་གཟའ་འཁོར་ལ་སོགས་པ། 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 གཅིག། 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 གཉིས། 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 གསུམ། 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 བཞི། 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 ལྔ། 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 དྲུག། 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 བདུན། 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 བརྒྱད། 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 དགུ། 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 10། 10། 10། 10པ། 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 11། 11། 11། 12། 12། 12། 13། 13། 13། 14། 14། 14། 15། 15། 15། 16། 16། 16། 17། 17། 17། 18། 18། 18། 19། 19། 19། 20། 20། 20། 20པ། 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 21། 21། 21། 22། 22། 22། 23། 23། 23། 24། 24། 24། 25། 25། 25། 26། 26། 26། 27། 27། 27། 28། 28། 28། 29། 29། 29། 30། 30། 30། 30པ། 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 31། 31། 31། 32། 32། 32། 33། 33། 33། 34། 34། 34། 35། 35། 35། 36། 36། 36། 37། 37། 37། 38། 38། 38། 39། 39། 39། 40། 40། 40། 40པ། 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 41། 41། 41། 42། 42། 42། 43། 43། 43། 44། 44། 44། 45། 45། 45། 46། 46། 46། 47། 47། 47། 48། 48། 48། 49། 49། 49། 50། 50། 50། 50པ། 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 51། 51། 52། 52། 53། 53། 53། 54། 54། 55། 55། 56། 56། 56། 56། 57། 57། 58། 58། 59། 59། 59། 59། 59། 59། 60། 60། 60། 60། 60། 60། 61། 61། 61། 62། 62། 62། 63། 63། 63། 64། 64། 64། 65། 65། 65། 66། 66། 66། 67། 67། 68། 68། 69. 69. 69. 69. 70། 70། 70། 70། 70། 70། 71། 71། 71། 72། 72། 72། 73། 73། 73། 74། 74། 74། 75། 75། 75། 76། 76། 76། 77། 77། 77། 78། 78། 79། 79། 79། 80། 80། 80། 80། 80། 80། 81། 81། 81། 82། 82། 82། 83། 83། 83། 84། 84། 84། 85། 85། 85། 86། 86། 86། 87། 87། 88། 89། 89། 89། 89. 89. 90། 90། 90། 90། 90། 90། 91། 91། 91། 92། 92། 92། 93། 93། 93། 94། 94། 94། 95། 95། 95། 96། 96། 96། 97། 97། 97། 98། 98། 98། 99། 99། 99། 100། 100། 100། 100། 100། 100། 101། 101། 101། 102། 102། 102། 103། 103། 103། 104། 104། 104། 105། 105། 105། 106། 106། 106། 107། 107། 107། 108། 108། 108། 109། 109། 109། 110། 110། 110། 110། 110། 110། 101། 101། 102། 102། 102། 102། 103། 103། 103། 104། 104། 104། 105། 105། 105། 106། 106། 106། 107། 107། 107། 108། 108། 108། 109། 109། 109། 201། 201། 201། 202། 202། 202། 203། 203། 203། 204། 204། 204། 205། 205། 205། 206། 206། 206། 207། 207། 207། 208. 208. 208. 209། 209། 209། 210. 210. 210. 211. 211. 211. 221. 221. 221. 231. 231. 231. 241. 241. 241. 251. 251. 251. 261. 261. 261. 271. 271. 271. 281. 281. 281. 291. 291. 291. 1000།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  1101། 1101། 1101། 1102། 1102། 1102། 1103། 1103། 1103། 1104། 1104། 1104། 1105། 1105། 1105། 1106། 1106། 1106། 1107། 1107། 1107། 1108། 1108། 1108། 1109། 1109། 1109། 1110. 1110. 1110. 1111. 1111. 1111. 1121. 1121. 1121. 1132. 1132. 1132。1141། 1141། 1141། 1151། 1151། 1151། 1161། 1161། 1161། 1171། 1171། 1171། 1181། 1181། 1181། 1199། 1199། 1199། 1000། 1000། 1000། 1001། 1001། 1001། 1002། 1002། 1002། 1003། 1003། 1003། 1004། 1004། 1004། 1005། 1005། 1005། 1006། 1006། 1006། 1107། 1107། 1107། 1108། 1108། 1108། 1109། 1109། 1109། 1110། 1110། 1110། ཀླད་ཀོར། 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 གཅིག། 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 བཅུ། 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 བརྒྱ། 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 སྟོང། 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 ཁྲི། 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 འབུམ། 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 ས་ཡ། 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 བྱེ་བ། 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 དུང་ཕྱུར། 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 ཁྲི། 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 བཅུ། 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 ཆིག་བརྒྱ། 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 ཆིག་སྟོང་། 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 ཆིག་ཁྲི། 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 ཆིག་འབུམ། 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 ས་ཡ་གཅིག། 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 བྱེ་བ་གཅིག། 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 དུང་ཕྱུར་གཅིག། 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 ཐེར་འབུམ་གཅིག། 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 གྲངས་མེད། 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 གྲངས་མེད་གཅིག། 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 གྲངས་མེད་གཉིས། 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 གྲངས་མེད་གསུམ། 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 བཅུ་ཕྲག། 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 བརྒྱ་ཕྲག། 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 སྟོང་ཕྲག། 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 ཁྲི་ཕྲག། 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 འབུམ་ཕྲག། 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 གྲངས་གནས་60། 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 མཐའ་མེད། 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 སྡོམ་རྩིས། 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 སྣོན་སྟངས། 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 སྣོན་རྟ། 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 ལྔ་གང་ལ་ལྔ་སྣོན་ན་10། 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 འཐེན་རྩིས། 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 འཐེན་ཐག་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 ལྔ་ནས་གསུམ་འཐེན་ན་གཉིས། ལྔ་ནས་གསུམ་འཐེན་ན་གཉིས། ལྔ་ནས་གསུམ་འཐེན་ན་གཉིས། སྒྱུར་རྩིས། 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 སྒྱུར་ཐབས། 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 སྒྱུ་རྟགས། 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 ལྔ་ནས་གསུམ་བསྒྱུར་15། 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 ལྔ་ལྔ་15། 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 སྒོ་རྩིས། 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 སྒོ་ཐབས། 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 སྒོ་རྟགས། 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 15ནས་གསུམ་བགོས་ན་ལྔ། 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 དང་པོ། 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 གཉིས་པ། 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 གསུམ་པ། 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 ཨང་དང་པོ། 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 ཨང་གཉིས་པ། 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 ཨང་གསུམ་པ། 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 ཨང་ཀི་དང་པོ། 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 ཨང་ཀི་གཉིས་པ། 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 ཨང་ཀི་གསུམ་པ། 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 གཅིག་པོ། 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 གཉིས་ཀ། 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 གསུམ་པོ། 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 ཆ་གྲངས། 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 ལྡབ་གྲངས། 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 ཆ་གཅིག་ཆ་གཅིག་ཆ་གཅིག་བཅུ་ཆ་གཅིག་བཅུ་ཆ་གཅིག་བཅུ་ཆ་གཅིག་ཆ། ཆ། ཆ། བརྒྱ་ཆ། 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 བརྒྱ་ཆ་གསུམ། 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 ལྡབ། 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 འགྱུར། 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 སུམ་འགྱུར། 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 ཆ། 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 བཅུ་ཆ་བརྒྱད། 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 ཕྱེད་ཀ། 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 གཞི་རྩའི་གྲངས་ཀ། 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 རྩ་གྲངས། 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 གཞི་གྲངས། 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 རིམ་གྲངས། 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 གོ་རིམ་གྲངས། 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 ལོ། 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 སྤྱི་ལོ་1969ལོ། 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 ཟླ་བ། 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 ཟླ་བ་བརྒྱད་པ། ཟླ་བ་བརྒྱད་པ། ཟླ་བ་8པ། ཚེས། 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 ཚེས་པ་20། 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 ང་སྤྱི་ལོ་1969ལོའི་ཟླ་བ་8པའི་ཚེས་པ་20ཉིན་སྐྱེས་པ་རེད། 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 ལོ། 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 གནམ་ལོ། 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 ད་ལོ། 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 ན་ནིང་། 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 སྔ་ལོ། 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 གཞེས་ནིང་། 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 གཞེས་ནིང་ལོ། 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 དགུང་ནིང་ལོ། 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 བཅུ་ནིང་ལོ། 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 སང་ལོ། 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 སང་ཕོད། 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 ཕྱི་ལོ། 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 གནངས་ཕོད། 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 གནངས་ལོ། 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 གཞེས་ལོ། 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 གཞེས་ཕོད། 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 ལོ་མཇུག་ལོ་མཇུག་ལོ་མཇུག་ལོ་འགོ། ལོ་འགོ། ལོ་འགོ། ལོ་ཕྱེད། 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 ལོ་སྟོད། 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 ལོ་སྨད། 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 ལོ་ཧྲིལ་པོ། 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 ལོ་གང་ཚང་། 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 ལོ་རེ། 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 ལོ་གསར། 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 ཚེས་ཤར། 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 ཟླ་མཇུག་ཟླ་མཇུག་ཟླ་མཇུག་ཟླ་ཧ། ཟླ་ཧ། ཟླ་ཧ། ཟླ་སྟོད། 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 ཟླ་དཀྱིལ། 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 ཟླ་སྨད། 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 ཚེས་གཅིག་ཚེས་གཅིག་ཚེས་གཅིག་ཞག་པོ་གཅིག་ཞག་པོ་གཅིག་ཞག་པོ་གཅིག་ཉི་མ། ཉི་མ། ཉི་མ། ཞག་པོ། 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 ཉིན་ཞག་ཉིན་ཞག་ཉིན་ཞག་ཉིན་རེ། ཉིན་རེ། ཉིན་རེ། གནམ་གང་། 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 གུང་གསེང་། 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 བོད་རྒྱལ་ལོ། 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 བོད་ཟླ། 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 མིན་གོ། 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 རྒྱ་གར་གྱི་ལོ། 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 སྤྱི་ལོ། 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 ཕྱི་ལོ། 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 རྒྱ་ཟླ། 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 ཧོར་ཟླ། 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 རྩིས་རིག་རྩིས་རིག་རྩིས་རིག་ཚོད། ཚོད། ཚོད། ཆུ་ཚོད། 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 སྐར་མ། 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 སྐར་ཆ། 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 ཉི་མ་འཁོར་སྟངས། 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 ཟླ་གང་། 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 ཟླ་བ་ཉ་གང་། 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 ཙི་ཙི། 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 གླང་མགོ། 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 རྟ། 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 རི་བོང་། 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 རྒྱུག་རྒྱུག་རྒྱུག་འཇུལ། འཇུལ། འཇུལ། རྟ། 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 ལུག་ལུག་ལུག་སྤྲེའུ། སྤྲེའུ། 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 བྱ་དེ། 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 བྱ། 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 ཁྱི། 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 ཕག་ཕག་ཕག་སྟོན་པ་སྐུ་བལྟམས་པའི་དུས་ཆེན། སྟོན་པ་སྐུ་བལྟམས་པའི་དུས་ཆེན། སྟོན་པ་སྐུ་བལྟམས་པའི་དུས་ཆེན། རྒྱལ་ཁབ་དུས་ཆེན། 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 དགའ་ལྡན་ལྔ་མཆོད། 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 བུད་མེད་དུས་ཆེན། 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 འཁྲུངས་སྐར། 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 ཆོ་འཕྲུལ་དུས་ཆེན། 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 ལྷ་བབས་དུས་ཆེན། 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 བླ་མ་མཆོད་པ། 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 སྐྱེས་ཚེས། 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 སྐྱེས་སྐར། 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 དུས་ཆེན། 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 ཟླ་བ་རེ་ལ་གཟའ་འཁོར་ག་ཚོད་ཡོད་རེད། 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 གཟའ་འཁོར་བཞི་ཡོད། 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 བདུན་གཅིག་ལ་ཞག་པོ་ག་ཚོད་ཡོད་རེད། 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 ཞག་པོ་བདུན་རེ་ཡོད་རེད། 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 ཉིན་ཞག་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། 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 ཆུ་ཚོད་24ཡོད་རེད། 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 ཆུ་ཚོད་རེ་ལ་སྐར་མ་ག་ཚོད་རེ་ཡོད་རེད། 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 60ཐམ་པ་རེ་ཡོད་རེད། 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 སྐར་མ་རེ་ལ་སྐར་ཆ་ག་ཚོད་ཡོད་རེད། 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 ཡང་60ཡོད་རེད། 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 ལོ་གསར་ག་དུས་རེད། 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 རྒྱ་ཟླ་དང་པོའི་ཚེས་པ་1ལ་རེད། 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 ད་ལྟ་ཟླ་བ་ག་ཚོད་རེད། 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 སུས་ལུག་གི་ཟླ་བ་སྒྲིག་གི་ཡོད། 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 སྤྱིར་བཏང་གི་ཟླ་བ་སྒྲིག་གི་ཡོད། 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 སྤྱིར་བཏང་གི་ཟླ་བ་ཡོད་མ་རེད་བ། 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 སྤྱིར་བཏང་གི་ཉི་མ་ཡོད་མ་རེད་པས། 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 དེ་ཕྲུ་གུའི་བྱི་བ་འདྲ་པོ་བྱུང་། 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 འོ་ན་གང་འདྲ་བྲིས་དགོས་རེད། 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 རྒྱ་ཟླ་བོད་ཟླ་དེ་འདྲ་བྲིས་དགོས་རེད། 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 འོ་ན་ད་ལྟ་རྒྱ་ཟླ་ག་ཚོད་ཡིན་ནམ། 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 རྒྱ་ཟླ་10པ་རེད། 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 བོད་ཟླ་ག་ཚོད་ཡིན་ནམ། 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 བོད་ཟླ་9པ་རེད། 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 ཁྱད་པར་དེ་འདྲ་ག་རེ་རེད། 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 བོད་ཟླ་ལ་ཟླ་ལྷག་འདུག་བོད་ཟླ་ལ་ཟླ་ལྷག་འདུག་བོད་ཟླ་ལ་ཟླ་ལྷག་འདུག་རྒྱ་ཟླ་ལ་ཟླ་ལྷག་ཡོད་མ་རེད་པས། རྒྱ་ཟླ་ལ་ཟླ་ལྷག་ཡོད་མ་རེད་པས། རྒྱ་ཟླ་ལ་ཟླ་ལྷག་ཡོད་མ་རེད་པས། ད་ལོ་ཡོད་མ་རེད། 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 སྤྱིར་བཏང་ཡོད་རེད་པས། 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 ཡོད་རེད་ཡོད་རེད། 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 ལོ་ག་ཚོད་རེ་ལ་ཡོད་རེད། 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 ལོ་གསུམ་རེ་ལ་ཡོད་རེད། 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 ལོ་གསུམ་རེ་ལ་ཏན་ཏན་ཡོད་ནམ། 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 ངེས་པར་དུ་ཡོད་དགོས་རེད། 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 ཕྱི་ཟླ་ལ་ཡང་ཡོད་རེད་པས། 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 དེ་ལ་ཡོད་མ་རེད། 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 འཆི་བདག་ལ་མེད་པ་གང་ཡིན་ནམ། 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 དེ་ཉི་མ་འཁོར་སྟངས་ལ་ཙི་ཙང་རེད། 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 རྒྱ་སྟག་བོད་སྟག་དེ་ས་ཆ་འཁོར་སྟངས་རེད་པས། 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 མ་རེད། ཟླ་བ་འཁོར་སྟངས་ལ་བརྩིས་པ་རེད། མ་རེད། ཟླ་བ་འཁོར་སྟངས་ལ་བརྩིས་པ་རེད། མ་རེད། ཟླ་བ་འཁོར་སྟངས་ལ་བརྩིས་པ་རེད། ཆོ་ཚ་བ་ལ་དེ་འདྲ་སུས་བཟོས་ཡིན་ནམ། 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 རིག་པ་དེ་ཚོ་སྔ་མོ་ནས་དར་བ་ཞིག་རེད། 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 དང་པོ་སྲོལ་གཏོད་མཁན་སུ་ཡིན་ནམ། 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 གང་ཞིག་ག་པ་ཚ་པོ་ཞིག་རེད་དེ། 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 སྐར་མ་ལའང་རྩིས་རིག་ཡོད་འདུག་ག། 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 རེད། ད་དུང་རིག་པ་མང་པོ་བཏོན་ཡོད་རེད། རེད། ད་དུང་རིག་པ་མང་པོ་བཏོན་ཡོད་རེད། རེད། ད་དུང་རིག་པ་མང་པོ་བཏོན་ཡོད་རེད། དེ་ཚོ་མཁས་པ་བརྩི་དགོས་རེད་པས། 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 ཡིན་དང་ཡིན། དེ་གས་དཔེ་ཡོན་ཏན་ཆེན་པོ་རེད། ཡིན་དང་ཡིན། དེ་གས་དཔེ་ཡོན་ཏན་ཆེན་པོ་རེད། ཡིན་དང་ཡིན། དེ་གས་དཔེ་ཡོན་ཏན་ཆེན་པོ་རེད། དེ་ཚོ་ལ་འཇིག་རྟེན་པའི་རིག་པ་ཟེར་རེད་པས། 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 རེད། ཐུན་མོང་བའི་རིག་གནས་ཡང་ཟེར། རེད། ཐུན་མོང་བའི་རིག་གནས་ཡང་ཟེར། རེད། ཐུན་མོང་བའི་རིག་གནས་ཡང་ཟེར། རིན་པོ་ཆེ་ཟླ་མཇུག་ལ་ཕེབས་ཀྱི་རེད་པས། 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 རེད། དེ་ནས་ལམ་སང་ཆོས་གསུང་གི་རེད། རེད། དེ་ནས་ལམ་སང་ཆོས་གསུང་གི་རེད། རེད། དེ་ནས་ལམ་སང་ཆོས་གསུང་གི་རེད། གསུང་ཆོས་ག་རེ་རེད། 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 ལམ་རིམ་འབྲིང་བ་རེད་བསམ། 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 གཞན་དག་ག་རེ་གནང་གི་རེད། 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 ལམ་རིམ་བསྡུས་དོན་གྱི་ཁྲིད་ཡོད་རེད། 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 ལམ་གཙོ་རྣམ་གསུམ་ཡང་ཡོད་རེད་པས། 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 དེ་དང་ཡོན་ཏན་གཞིར་གྱུར་མའི་ལུང་འདུག། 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 རིན་པོ་ཆེ་རྒྱུན་རིང་ལོས་བཞུགས་ཀྱི་རེད། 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 ཟླ་བ་གཉིས་ཀྱི་བི་ས་ཡོད་ས་རེད། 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 དེ་ནས་ཡང་གང་ཆོག་གི་ཡོད་ནམ། དེ་ནས་ཡང་གང་ཆོག་གི་ཡོད་ནམ། དེ་ནས་ཡང་གྱང་ཆོག་གི་ཡོད་ནམ། ཡང་ཟླ་བ་གཅིག་ཕྱིར་གྱང་དགོས་རེད། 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 ག་རེ་བྱས་ནས་གྱང་གི་ཡོད་རེད། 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 སྤྱོད་འཇུག་ཆེ་ལུང་གནང་དགོས་རེད། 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 སློབ་སྦྱོང་གི་གཞུང་གལ་ཆེན་རྐྱང་རེད་འདུག་ག། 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 བྱས་ཙང་ང་ཚོ་ཡག་པོ་སྦྱང་དགོས་རེད། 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 སྨོན་ལམ་ཚོགས་དུས་ཞུགས་ཀྱི་རེད་པས། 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 རེད། དེ་དུས་དབུ་བཞུགས་གནང་གི་རེད། རེད། དེ་དུས་དབུ་བཞུགས་གནང་གི་རེད། རེད། དེ་དུས་དབུ་བཞུགས་གནང་གི་རེད། དེ་ཚར་ནས་ཕར་གདན་འདྲེན་ཞུ་ཡག་རེད་པས། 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 རེད། དེ་ནས་མཛད་རིམ་གང་ག་ཚར་རེད། རེད། དེ་ནས་མཛད་རིམ་གང་ག་ཚར་རེད། རེད། དེ་ནས་མཛད་རིམ་གང་ག་ཚར་རེད། ཆུ་ཚོད་དང་པོ། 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 སྐར་མ་15། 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 ཆུ་ཚོད་དང་པོ་འོས་ནས་སྐར་མ་15། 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 ཆུ་ཚོད་དང་པོ་ཟིན་པར་སྐར་མ་15། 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 བདུན་ཕྲག། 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 གཟའ་འཁོར། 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 གཟའ་ཉི་མ། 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 གཟའ་ཟླ་བ། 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 གཟའ་མིག་དམར། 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 གཟའ་ལྷག་པ། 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 གཟའ་ཕུར་བུ། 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 གཟའ་པ་སངས། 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 གཟའ་སྤེན་པ། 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 གཟའ་འཁོར་རེད། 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 གཟའ་མཇུག། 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 དེ་རིང་། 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 སང་ཉིན། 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 གནངས་ཉིན། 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 གཞེས་ནིང་། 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 དགུང་ནིང་། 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 བཅུ་ནིང་། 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 ཁ་སང་། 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 ཁ་ཉིན། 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 ཁ་ཞེ་ཉིན་ཀ། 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 ཁ་ས་ཁ་ཉིན། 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 གཟའ་འཁོར་སྔ་མ། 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 གཟའ་འཁོར་མཇུག་མ། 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 གཟའ་འཁོར་འདི། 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 གཟའ་འཁོར་གཅིག། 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 བདུན་གཅིག། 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 གཟའ་འཁོར་དང་པོ། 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 ཟླ་བ། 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 ཚེས། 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 བུ་མོ། ང་པཱ་ལགས་ཡིན། བུ་མོ། ང་པཱ་ལགས་ཡིན། བུ་མོ། ང་པཱ་ལགས་ཡིན། ཨ་ལས་པཱ་ལགས། ཁྱེད་རང་ནང་ལ་ཡོང་གི་ཡོད་པས། ཨ་ལས་པཱ་ལགས། ཁྱེད་རང་ནང་ལ་ཡོང་གི་ཡོད་པས། ཨ་ལས་པཱ་ལགས། ཁྱེད་རང་ནང་ལ་ཡོང་གི་ཡོད་པས། ཡོད་ཡོད། ཨ་མ་ནང་ལ་འདུག་གས། ཡོད་ཡོད། ཨ་མ་ནང་ལ་འདུག་གས། ཡོད་ཡོད། ཨ་མ་ནང་ལ་འདུག་གས། ཨ་མ་ལགས་མི་འདུག། ཏོག་ཙམ་རྗེས་ལ་ཡོང་གི་རེད། ཨ་མ་ལགས་མི་འདུག། ཏོག་ཙམ་རྗེས་ལ་ཡོང་གི་རེད། ཨ་མ་ལགས་མི་འདུག། ཏོག་ཙམ་རྗེས་ལ་ཡོང་གི་རེད། སང་ཉིན་ང་ནང་ལ་ཡོང་གི་ཡིན། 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 ལགས་སོ་པཱ་ལགས། ཁྱེད་རང་གཅིག་པུ་ཡིན་པས། ལགས་སོ་པཱ་ལགས། ཁྱེད་རང་གཅིག་པུ་ཡིན་པས། ལགས་སོ་པཱ་ལགས། ཁྱེད་རང་གཅིག་པུ་ཡིན་པས། མིན། ང་དང་ཁྱེད་རང་གི་ཨ་ཁུ་མཉམ་དུ་ཡོང་གི་ཡོད། མིན། ང་དང་ཁྱེད་རང་གི་ཨ་ཁུ་མཉམ་དུ་ཡོང་གི་ཡོད། མིན། ང་དང་ཁྱེད་རང་གི་ཨ་ཁུ་མཉམ་དུ་ཡོང་གི་ཡོད། ལགས་སོ་པཱ་ལགས། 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 ཨ་ལས། ཨ་ནི། ཁྱེད་རང་སང་ཉིན་སློབ་གྲྭར་འགྲོ་གི་མིན་པས། ཨ་ལས། ཨ་ནི། ཁྱེད་རང་སང་ཉིན་སློབ་གྲྭར་འགྲོ་གི་མིན་པས། ཨ་ལས། ཨ་ནི། ཁྱེད་རང་སང་ཉིན་སློབ་གྲྭར་འགྲོ་གི་མིན་པས། མིན། ང་སང་ཉིན་ནང་ལ་སྡོད་ཀྱི་ཡིན། ཁྱེད་ཚོ་སྒུག་གི་ཡིན། མིན། ང་སང་ཉིན་ནང་ལ་སྡོད་ཀྱི་ཡིན། ཁྱེད་ཚོ་སྒུག་གི་ཡིན། མིན། ང་སང་ཉིན་ནང་ལ་སྡོད་ཀྱི་ཡིན། ཁྱེད་ཚོ་སྒུག་གི་ཡིན། བུ་མོ་རང་སློབ་གྲྭར་རྒྱུགས། པ་ཕས་རང་ཐུག་ག་སླེབས་ཡོང་། བུ་མོ་རང་སློབ་གྲྭར་རྒྱུགས། པ་ཕས་རང་ཐུག་ག་སླེབས་ཡོང་། བུ་མོ་རང་སློབ་གྲྭར་རྒྱུགས། པ་ཕས་རང་ཐུག་ག་སླེབས་ཡོང་། ལགས་སོ། ཨ་ནི་ག་དུས་ཐུག་ག་ཡོང་གི་ཡིན། ལགས་སོ། ཨ་ནི་ག་དུས་ཐུག་ག་ཡོང་གི་ཡིན། ལགས་སོ། ཨ་ནི་ག་དུས་ཐུག་ག་ཡོང་གི་ཡིན། གནངས་ཉིན་ཡོང་གི་ཡིན། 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 ལགས་སོ་པཱ་ལགས། ཨ་ནི་ངས་དེབ་དང་སྨྱུ་གུ་ཉོ་དགོས་རེད་པས། ལགས་སོ་པཱ་ལགས། ཨ་ནི་ངས་དེབ་དང་སྨྱུ་གུ་ཉོ་དགོས་རེད་པས། ལགས་སོ་པཱ་ལགས། ཨ་ནི་ངས་དེབ་དང་སྨྱུ་གུ་ཉོ་དགོས་རེད་པས། མ་ཉོ། པ་ཕས་ཉོ་གི་ཡིན། མ་ཉོ། པ་ཕས་ཉོ་གི་ཡིན། མ་ཉོ། པ་ཕས་ཉོ་གི་ཡིན། ལགས་སོ་ཨ་ནི་རྗེས་ལ་མཇལ་ཡོང་། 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 ཁོང་བོད་ལ་འགྲོ་གི་མ་རེད་པས། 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 རེད། ཁོང་བོད་ལ་འགྲོ་གི་རེད། རེད། ཁོང་བོད་ལ་འགྲོ་གི་རེད། རེད། ཁོང་བོད་ལ་འགྲོ་གི་རེད། ཁོང་བོད་ལ་ག་དུས་འགྲོ་གི་རེད། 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 ཁོང་བོད་ལ་སང་ཉིན་འགྲོ་གི་རེད། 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 ཁོང་བོད་ལ་སང་ཉིན་འགྲོ་གི་རེད་པས། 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 རེད། སང་ཉིན་འགྲོ་གི་རེད། རེད། སང་ཉིན་འགྲོ་གི་རེད། རེད། སང་ཉིན་འགྲོ་གི་རེད། ཁོང་ཨ་རི་ལ་འགྲོ་གི་མ་རེད་བ། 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 མ་རེད། ཁོང་ཨ་རི་ལ་འགྲོ་གི་མ་རེད། ཁོང་བོད་ལ་འགྲོ་གི་རེད། མ་རེད། ཁོང་ཨ་རི་ལ་འགྲོ་གི་མ་རེད། ཁོང་བོད་ལ་འགྲོ་གི་རེད། མ་རེད། ཁོང་ཨ་རི་ལ་འགྲོ་གི་མ་རེད། ཁོང་བོད་ལ་འགྲོ་གི་རེད། ཨ་ལས། ཁོང་བོད་ལ་འགྲོ་གི་རེད་བ། ཨ་ལས། ཁོང་བོད་ལ་འགྲོ་གི་རེད་བ། ཨ་ལས། ཁོང་བོད་ལ་འགྲོ་གི་རེད་བ། རེད། ཁོང་བོད་ལ་འགྲོ་གི་རེད། རེད། ཁོང་བོད་ལ་འགྲོ་གི་རེད། རེད། ཁོང་བོད་ལ་འགྲོ་གི་རེད། ཁོང་ཚོས་ག་རེ་བྱེད་ཀྱི་རེད། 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 ཁོང་ཚོས་བོད་སྐད་སྦྱང་གི་རེད། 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 ཁྱེད་རང་གིས་བོད་སྐད་སྦྱོང་གི་མིན་པས། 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 མིན། ངས་བོད་སྐད་སྦྱོང་གི་མིན། ངས་རྒྱ་སྐད་སྦྱོང་གི་ཡིན། མིན། ངས་བོད་སྐད་སྦྱོང་གི་མིན། ངས་རྒྱ་སྐད་སྦྱོང་གི་ཡིན། མིན། ངས་བོད་སྐད་སྦྱོང་གི་མིན། ངས་རྒྱ་སྐད་སྦྱོང་གི་ཡིན། ཁོང་ཚོས་དབྱིན་སྐད་སྦྱོང་གི་མ་རེད་བ། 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 མ་རེད་མ་རེད། ཁོང་ཚོས་དབྱིན་སྐད་སྦྱོང་གི་མ་རེད། མ་རེད་མ་རེད། ཁོང་ཚོས་དབྱིན་སྐད་སྦྱོང་གི་མ་རེད། མ་རེད་མ་རེད། ཁོང་ཚོས་དབྱིན་སྐད་སྦྱོང་གི་མ་རེད། ཁྱེད་རང་གིས་ག་རེ་སྦྱོང་གི་ཡིན། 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 ངས་རྒྱ་སྐད་སྦྱོང་གི་ཡིན། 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 ཁོང་ཚོས་བོད་སྐད་སྦྱོང་གི་རེད་པས། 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 རེད། ཁོང་ཚོས་བོད་སྐད་སྦྱོང་གི་རེད། རེད། ཁོང་ཚོས་བོད་སྐད་སྦྱོང་གི་རེད། རེད། ཁོང་ཚོས་བོད་སྐད་སྦྱོང་གི་རེད། ཁྱེད་རང་ཚོ་རྒྱ་སྐད་སྦྱོང་གི་ཡིན་པས། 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 ཡིན། ངས་རྒྱ་སྐད་སྦྱོང་གི་ཡིན། ཡིན། ངས་རྒྱ་སྐད་སྦྱོང་གི་ཡིན། ཡིན། ངས་རྒྱ་སྐད་སྦྱོང་གི་ཡིན། སློབ་སྦྱོང་ལ་སྡུག་རུས་རྒྱག་དགོས་རེད་བ། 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 དགོས་རེད་བ། དེ་གལ་ཆེ་ཤོས་རེད། དགོས་རེད་བ། དེ་གལ་ཆེ་ཤོས་རེད། དགོས་རེད་བ། དེ་གལ་ཆེ་ཤོས་རེད། འཆམ་འཆམ་ལ་འགྲོ་གི་མེད་པས། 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 འཆམ་ག་འགྲོ་སྙིང་འདོད་མ་བྱུང་། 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 ག་རེ་བྱས་ནས། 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 སློབ་ཚན་ཚར་གྱི་མི་འདུག་སློབ་ཚན་ཚར་གྱི་མི་འདུག་སློབ་ཚན་ཚར་གྱི་མི་འདུག་དེ་ག་ལེ་སྦྱང་ཆོག་གི་རེད་བ། དེ་ག་ལེ་སྦྱང་ཆོག་གི་རེད་བ། དེ་ག་ལེ་སྦྱང་ཆོག་གི་རེད་བ། འཆམ་ག་ཡང་ག་ལེ་འགྲོ་ཆོག་གི་རེད་བ། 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 སློབ་ཚན་ག་རེ་ལྷག་བསྡད་ཡོད་རེད། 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 གང་ག་མང་པོ་ལྷག་བསྡད་ཤག་གང་ག་མང་པོ་ལྷག་བསྡད་ཤག་གང་ག་མང་པོ་ལྷག་བསྡད་ཤག་སྙིང་རྗེ་ཚོགས་ཚད་ཤར་ཤག་མ་ཚོགས་པ་རེད་པས། སྙིང་རྗེ་ཇོ་ཚེ་ཤར་ཤ་མ་ཚོགས་པ་རེད་པས། སྙིང་རྗེ་ཇོ་ཚེ་ཤར་ཤ་མ་ཚོགས་པ་རེད་པས། ཟླ་བ་དེར་སློབ་དགེའི་འཛིན་གྲྭ་མང་པོ་ཚོགས་པ་རེད། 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 ཨ་ལས། སློབ་དགེས་ང་ལ་ཅི་བཤད་ད། ཨ་ལས། སློབ་དགེས་ང་ལ་ཅི་བཤད་ད། ཨ་ལས། སློབ་དགེས་ང་ལ་ཅི་བཤད་ད། ཚོར་བ་རྐྱང་རེད། ཁ་ནས་ཐོན་གྱི་མ་རེད། ཁྱེད་རང་གི་སྐྱེས་ཚེས་ག་དུས་རེད། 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 དེ་རིང་རེད། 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 ཨོ། ངས་ཁྱོད་ལ་རྔན་པ་ཅིག་སྤྲད་ཡག་ཡོད། ཨོ། ངས་ཁྱོད་ལ་རྔན་པ་ཅིག་སྤྲད་ཡག་ཡོད། ཨོ། ངས་ཁྱོད་ལ་རྔན་པ་ཅིག་སྤྲད་ཡག་ཡོད། ང་ནམ་རྒྱུན་སྐྱེས་སྐར་བརྩི་གི་མེད་ཡ། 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 ག་རེ་བྱས་ནས་བརྩི་གི་མེད། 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 དེ་ཚོ་ཆོ་ཅང་མི་འདུག་ག། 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 དེ་རིང་ཚེས་པ་ག་ཚོད་རེད། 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 ཟླ་བ་ལྔ་པའི་ཚེས་པ་1་རེད། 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 ཟླ་བ་དགུ། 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 ཧ་མོ་500། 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 ལེའུ་བརྒྱད་པ། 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 ཟླ་བ་དགུ་པ། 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 ཁྱེའུ་གཉིས་པོ་དེ། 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 ཁྱེའུ་དེ་ནི། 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 ཧ་མོ་གསུམ་པོ་དེ། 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 ཧ་མོ་དེ་གསུམ། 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 རྩྭ་ཉག་མ་གཅིག། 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 ཆུ་བུམ་པ་གང་། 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 འོ་མ་ཕོར་པ་དོ། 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 རེ་རེ། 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 གཉིས་གཉིས། གཉིས་གཉིས། གཉིས་གཉིས།